རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། ད་ད་ལྟ་ང་ཚོས་ཕྱི་རྒྱལ་བ་ཚོ་ལ་བོད་དང་བོད་མིའི་ལོ་རྒྱུས་དང་གནས་བབ་དེ་ཚོ་བཤད་དུས་སྐབས་ལ་ད་འགྲེལ་བཤད་ལ་སོགས་པ་མང་པོ་ཅིག་བྱེད་མ་དགོས་པ་བྱས་བྱས་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་ལ། ལས་འགུལ་ལ་སོགས་པ་སྤེལ་ན་ཡང་སྔོན་མ་དང་མ་འདྲ་བ་བྱས་ཅུང་སྟབས་བདེ་རུ་སོང་ཡོད་རེད། ཡིན་ན་ཡང་བོད་དོན་འཐབ་རྩོད་ཀྱི་གནས་སྟངས་འདི་ད་ལྟའི་འདི་འདྲ་ཅིག་ལ་སླེབས་པ་འདི་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡོང་མཁན་གྱི་བོད་ཀྱི་མི་ཐོག་ཐོག་མ་དེ་ཚོ་གི་ད་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ཏེ་བོད་དོན་འཐབ་རྩོད་ཀྱི་ཕྱག་ལས་གནང་བའི་འབྲས་བུ་ཅིག་ཆགས་ཡོད་པ་རེད། ད་ལྟའི་ཡོ་རོབ་བོད་མི་མང་སྤྱི་འཐུས་ཆུང་བདག་ལགས་ཡིན་ན་ཡང་དཀའ་ལས་རྒྱག་མཁན་གྱི་ད་བོད་མི་ཐོག་མ་དེ་ཚོ་གི་གྲས་ཤིག་ཆགས་ཡོད་པ་རེད། དེ་རིང་ང་ཚོས་ཆུང་བདག་ལགས་དང་མཉམ་དུ་ད་ལོ་མང་པོའི་རིང་གི་བོད་དོན་འཐབ་རྩོད་དང་ཉམས་མྱོང་གི་སྐོར་ལ་བཀའ་མོལ་ཞུ་གི་ཡིན། ཆུང་བདག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་ཆུང་བདག་ལགས་ཡིན་ན། ཐོག་མ་དེ་ལ་ད་བོད་ནས་སྐྱེས་བྱས་ཕྱི་ལོ་1959་ལོ་ང་ཚོ་བོད་ཤོར་དུས་སྐབས་དེ་ལ་ཨ་ནི་ལོ་9་ལ་སོང་ཡོད་ས་རེད། དེའི་རྗེས་ལ་ཨ་ནི་རྒྱ་གར་ལ་ཕེབས་བཞག་འདུག་ཨ་ནི་ཆུང་བདག་ལགས་ནོར་ཝེ་ལ་ག་དུས་ཕེབས་ཡིན་ན། ནོར་ཝེ་ལ་ང་སྤྱི་ལོ་1969་གི་ལོ་མཚམས་དང་70་ཐམ་པའི་འགོ་དེ་བ་རེད། དེ་འདྲ་ཞིག་ལ་ཨ་ནི་ནོར་ཝེ་སླེབས་ཡིན། ད་ད་ལྟ་ནོར་ཝེ་སླེབས་ནས་ལོ་40་ལྷག་ཙམ་འགྲོ་བ་རེད་ལགས། ད་སྤྱི་ལོ་1969་ལོ་གི་ལོ་མཇུག་དང་70་ཐམ་པ་གི་ལོ་འགོ་ལ་ཆགས་བསྡད་ཡོད་རེད། ད་དེའི་སྐབས་དེ་ལ་ཨ་ནི་ནོར་ཝེ་གཙོ་བྱེད་རྒྱུ་གི་ཡུ་རོབ་དུ་བ་ལ་བོད་མི་ཉུང་ཉུང་ཡིན་གྱི་རེད་བ། དཔེ་ཉུང་ཉུང་རེད། སྤྱིར་བཏང་64་ནས་བྱས་ནས་བོད་པའི་སློབ་གྲྭ་དང་དེ་འདྲ་མང་པོ་ཅིག་ང་རང་ཚོ་བཙན་བྱོལ་གཞུང་གི་ཕྱི་རྒྱལ་ཁག་ལ་བཏང་གནང་ཡོད་རེད། སློབ་གྲྭ་མང་པོ་ཅིག་64་དེ་རེད། 60་ཐམ་པ་དེ་བ་ནས་བཏང་གནང་ཡོད་རེད། ཡིན་ནའི་མང་པོ་ཞེ་དྲག་ཡོད་མ་རེད། ཉུང་ཉུང་ཞེ་དྲག་རེད། ཡོད་པ་དེ་ང་ཚོ་མང་ཆེ་གི་ཕར་ཚུར་ཧ་གོ་གི་ཡོད་རེད། ཡུ་རོབ་ནང་ས་ཆ་ག་བ་ག་བ་བོད་མི་ཡོད་པ་འདུག་ད་ཉུང་ཉུང་ཞིག་ལས་ཡོད་མ་རེད་ལགས། དེ་སྐབས་དེ། ལགས་སོ། ཨ་ནི་ཆུང་བདག་ལགས་ད་ནོར་ཝེ་ནས་སློབ་སྦྱོང་བྱས་ཚར་ནུས་རྗེས་ནས་མུ་མཐུད་ནས་ཨ་ནི་ནོར་ཝེ་ལ་བཞུགས་རྗེས་ཨ་ནི་ད་བོད་ཀྱི་སྒང་ལ་ལས་ཀ་བྱེད་ཡ་དང་འདི་འདྲའི་གི་ད་སྤྱིའི་ཆ་ནས་ད་བོད་དོན་འཐབ་རྩོད་བྱེད་ཡ་བོད་མི་རེ་རེ་གི་འགན་རེད་དེ། ཡང་དེ་ལ་འཕྲལ་རྐྱེན་གྱི་རྒྱུ་མཚན་དེ་འདྲའི་ཡོད་ན། རྒྱུ་མཚན་ད་སོ་སོ་ད་ག་རེ་ཟེར་དགོས་རེད། ང་རང་ད་རྒྱ་གར་ལ་ཅིག་གི་ཕྱི་རྒྱལ་ལ་མ་ཡོང་གོང་ལ་སློབ་གྲྭ་འགྲོ་ཡ་དེ་བཙན་བྱོལ་གཞུང་གི་བཀའ་དྲིན་གྱིས་འདུག་ཟེར་སློབ་གྲྭ་བཏང་གནང་། སློབ་གྲྭ་བཏང་གནང་དེའི་གཞུག་གུ་ལ་ད་ཅིག་ནོར་ཝེ་ལ་ཡོང་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་རག་པ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་དུས་ལོ་18་ཟེར་དེ་འདྲ་རེད། ཕྱི་རྒྱལ་ལ་སླེབས་དུས་ཡིན་དུས་ད་བོད་ཀྱི་གནས་སྟངས་དེ་ཧ་གོ་གི་རེད། ཛ་དྲག་ཡིན་པ་སྤྱི་བཏང་ནས་སོ་སོ་ནང་མི་ཡ་དེ་འདྲ་ཕ་གི་བཙོན་ཁང་ནང་ལ་ཡོད་ཟེར་དུས་ད་དམིགས་བསལ་གྱི་ད་ཡང་ག་རེ་ཟེར་དོ་སྣང་ཤུགས་ཆེ་རེད་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་1973་ལ་རྒྱལ་བ་རིན་པོ་ཆེ་ཡུ་རོབ་རྒྱ་གར་ནས་ད་སྐྱབས་བཅོལ་ཆིབས་བསྒྱུར་གནང་གྲུབ་པའི་གཞུག་གུ་ལ་ཡུ་རོབ་ནང་ལ་ཐེངས་དང་པོ་ཆིབས་བསྒྱུར་གནང་དུས་ཀྱི་ཡུ་རོབ་རྒྱལ་ཁབ་12་ལ་དེའི་སྐབས་དེ་ཆིབས་བསྒྱུར་གནང་བ་རེད། དེ་དུས་རྒྱལ་ཁབ་གཅིག་ནོར་ཝེ་ཆགས་དུས་དེ་དུས་ང་ཚོ་དེ་བོད་པ་10་ཙམ་མ་གཏོགས་ཡོད་མ་རེད། ནོར་ཝེ་ལ་ང་ཚོ་དེ་དུས་མཇལ་ཁ་བྱས་ཨ་ནི་དེ་བ་གང་རྒྱལ་བ་རིན་པོ་ཆེ་བཀའ་སློབ་གསན་ཡག་གོ་སྐབས་ད་དེ་འདྲ་ཡིན་དུས་སེམས་ནང་ལ་དེ་དུས་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་ནས་སྐུ་ལས་ཁག་དེའི་སྐབས་དེ་སྐུ་ངལ་ཞེ་པོ་ཅིག་རེད། གནས་ཚང་ག་རེ་ཐོག་ལ་ཡིན་ནའི་ང་ཚོ་ད་བཙན་བྱོལ་ལ་ཡོང་ཚར་ཚར་རེད། འདི་འདྲ་ཡིན་ནའི་འདི་གའི་སྐུ་ལས་སྐྱོན་འདི་བྱེད་དུས་འདི་གི་སེམས་ནང་ལ་ད་ག་རེ་ཟེར་དགོས་རེད། ད་སོ་སོའི་འགན་འཁྱེར་དགོས་ཡ་ད་བོད་མི་ཅིག་ཡིན་པའི་ཐོག་ནས་བཀའ་སློབ་དཔེ་ཤུགས་ཆེན་པོ་ཞེ་དྲག་གནང་སོང་། འདི་འདྲས་ཀྱི་སེམས་འགུལ་ཅིག་ཐེབས་ཡ་དང་གཉིས་པ་དེ་ག་རེ་ཟེར་བོད་ནང་གི་ད་ལྟ་དེའི་སྐབས་དེ་མང་པོ་ཅིག་གནས་ཚུལ་གོ་ཡ་ཁག་པོ་དེ་ནས་དེ་80འགོ་དེ་བ་ཡིན་ན་70འི་གཞུག་གུ་དེ་འདྲས་ཅིག་ལ་བོད་ནས་ཟློས་གར་ཚོགས་པ་ཐོག་མ་ཐེངས་དང་པོ་དེ་ཡུ་རོབ་ནང་ལ་ཡང་སུའི་ཌེན་དང་ནོར་ཝེ་ལ་འདུག་ཕེབས་པ་དེ་དུས་ཁོང་ཚོ་བོད་པ་40་ཙམ་ལྷ་ས་ཟློས་གར་ཚོགས་པ་འདུག་ཁྲིད་གནང་ཤག་རྒྱ་ནག་གཞུང་གིས་ཡང་ང་ཚོ་ཐུག་གི་ཡིན་ཟེར་དུས་ཁོང་ཚོ་ཆ་ཚང་ཐུག་ཡ་རག་ཡོད་མ་རེད། མི་10་ཙམ་ཅིག་ཁོ་རང་ཚོ་བདམས་ནས་ཐུག་ན། ཡིན་ནའི་ང་ཚོ་གཞུག་གུ་ཁོང་ཚོ་མང་ཆེ་ཐུག་དུས་ཙམ་པ་ཁོ་རང་ཚོ་གིས་ད་སྙིང་རྗེ། སོ་སོ་རང་དབང་ཡོད་མ་རེད། འདི་མེད་པ་དེ་ང་ཚོས་གསལ་པོ་ཤེས་ཀྱི་འདུག་ཨ་ནི་ཁོང་ཚོའི་རྣམ་འགྱུར་དེ་ཚོ་ལྟ་དུས་སེམས་ནང་ལ་དངོས་གནས་དཔེ་བློ་ཕམ། ད་ལུང་པ་གཅིག་གི་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ནའི་ད་ཁོང་ཚོ་འདི་གའི་དཀའ་ངལ་ནང་བསྡད། ང་ཚོ་ད་ཅིག་རང་དབང་རྒྱལ་ཁབ་ནང་བསྡད་ཡོད་རེད། ཨ་ནི་ང་ཚོའི་ཐོག་ནས་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཚོར་བ་དེ་ཤུགས་ཆེན་པོ་ཞིག་རག་ལས་སོང་། ཆུང་བདག་ལགས་ད། སྤྱི་ལོ་1973་ལོ་རྒྱལ་བ་རིན་པོ་ཆེ་ནི་ད་ལྟ་ནོར་ཝེ་ལ་ཕེབས་དུས་སྐབས་ལ་ནོར་ཝེ་དེ་ཐོག་མ་ཕེབས་པ་ཡིན་ན་ཕྱི་རྒྱལ་ལ་ཕེབས་ཐེངས་ཐེངས་མ་དང་པོ་དེ་ཡིན་ན། ཐེངས་མ་དང་པོ་དེ་རེད། ད་ལྟ་ཡུ་རོབ་རང་ནང་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་པའི་གཞུག་གུ་ལ་ད་ལྟ་ཡུ་རོབ་ནང་ལ་ཐེངས་དང་པོ་རྒྱ་གར་གྱི་ཕྱི་ལོགས་ལ་ཡུ་རོབ་ཆིབས་བསྒྱུར་གནང་བ་འདི་རྒྱལ་ཁབ་12་དུ་ཆིབས་བསྒྱུར་གནང་། དེའི་གཞུག་གུ་ཨ་ནི་ཡང་ཨ་རི་དང་ལོ་དེའི་གཞུག་གུ་ལ་ཨ་རི་དང་བ་ཕན་ཐེངས་དང་པོ་དེ་ཡུ་རོབ་ཆེ་སྐོར་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར། ལགས་སོ། ད་སྤྱི་ལོ་1979་ལོ་ཡིན་ན་ཨ་མེ་རི་ཁ་ལ་ཐོག་མ་དང་པོ་དེ་ཕེབས་རེད། ཨ་ནི་དེ་ཡིན་དུས་ད་73་ལོ་ནོར་ཝེ་ལ་ཕེབས་དུས་སྐབས་དེ་ལ། ད་ལྟ་ཆུང་བདག་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་དེ་འདྲའི་གསན་རྗེས་ཨ་ནི་སེམས་ལ་འགུལ་སྐྱོད་ཆེན་པོ་ཅིག་ཐེབས་སོང་ལབ་ཀྱི་འདུག་དེའི་སྐབས་དེ་ལ། རྒྱལ་བ་རིན་པོ་ཆེ་གིས་ག་འདྲས་གསུང་གི་འདུག་ཨ་ནི་ཕྱི་རྒྱལ་དེ་ཚོ་ལ་བོད་དོན་ངོ་སྤྲོད་བྱེད་ཡ་དང་འཐབ་རྩོད་བྱེད་ཕྱོགས་ཀྱི་སྐོར་ལ་དེ་འདྲས་གསུང་གི་ཡོད་ན། དེ་ག་རེ་བཀའ་གནང་གི་འདུག་ཟེར་ན། ང་ཚོ་ཚང་མས་ད་ང་ཚོ་བོད་པ་ཡིན་པའི་གཞུག་ལ་ང་ཚོ་བོད་མི་མང་གི་སྐུ་ཚབ་རེད། ད་ང་ཚོ་ད་གཞུང་གི་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ཀྱི་སྐུ་ཚབ་ཆགས་དགོས་རེད། ཁྱེད་རང་ཚོ་གི་ད་ག་ཚོད་ག་རེ་ཟེར་དགོས་རེད། བོད་པའི་ཐོག་ལ་གསལ་བསྒྲགས་བྱས་དང་ལས་འགུལ་སྤེལ་དང་འདི་གས་བྱེད་དགོས་རེད་ཟེར་ནས་ཅིག་བཀའ་ཤུགས་ཆེན་པོ་ཞེ་དྲག་གནང་སོང་། ང་ཚོ་དེ་དཔེར་ན་དེ་བར་བསྡད་ལུགས་བྱས་ནས་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས། གང་ཡིན་ཟེར་ང་ཚོ་མང་ཆེ་དེ་འཕྲོས་ཁ་ཤས་སློབ་སྦྱོང་ཚར་ཡོད་རེད། ཚད་ལེན་པ་རེད། ཨ་ནི་དེ་བར་བསྡད་ལུགས་བྱས་ནས་ཨ་ལས་གོ་ཆོད་ནས་སོ་སོའི་རྒྱལ་ཁབ་དོན་དག་ལས་འགུལ་སྤེལ་ཐུབ་ན་ཡག་པོ་རེད་ཟེར་འདི་འདྲས་བཀའ་གནང་སོང་དེ། ད་ནོར་ཝེ་དུ་བ་ནས་ད་ཐོག་མ་ཆུང་མདོག་ལ་ད་ལྟ་ཕ་གི་ལ་ཡོད་དུས་སྐབས་དེ་ལ་ད་དཔེ་70་དང་80་གྲངས་སྐབས་དེ་ལ་རེད། དེའི་སྐབས་དེ་ལ་ད་བོད་དོན་གྱི་ལས་འགུལ་དེ་ཐོག་མ་སྤེལ་དགོས་དུས་སྐབས་ལ་ཨ་ལས་ལས་འགུལ་སྤེལ་ཡ་ད་དེ་ཚོ་ཕར་བཞག་བྱས་དང་པོ་བོད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཕར་ངོ་སྤྲོད་ཞུ་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་པ་རེད། དེའི་སྐབས་དེ་ལ་ཨ་ནི་ཆུང་མདོག་ལགས་ཀྱིས་ཕྱི་རྒྱལ་དེ་ཚོ་ལ་ཕར་བོད་ཟེར་ཡ་དེ་ངོ་སྤྲོད་བྱེད་དུས་སྐབས་ལ། ཨ་ནི་ཁོ་ཚོ་གི་རྣམ་འགྱུར་ག་འདྲ་འཛིན་གི་འདུག་ཨ་ནི་ཆུང་མདོག་ལགས་ད་ལོ་མང་པོ་འགྲོ་རེད། ད་ལྟ་ཡིན་ན་ཡང་ཅིག་བརྗེད་མ་ཐུབ་ཡ་གི་དེ་འདྲའི་གི་དཔེ་མཚོན་ག་འདྲ་འདྲ་བོ་ཡོད་ན། དེའི་སྐབས་དེ་ད་གཅིག་ནས་སོ་སོས་ཡང་བོད་ཀྱི་ལོ་རྒྱུས་དེ་འདྲ་ཞེ་དྲག་ཟེར་ཤེས་ཀྱི་མེད་དུས་དཀའ་ངལ་ཅིག་འཕྲད་དགོས་རེད། ཡིན་ནའི་ད་ག་ལ་གང་འཚམ་ང་རང་ཚོ་དེ་ག་ཚོད་རྡ་རམ་ས་ལ་ནས་ཡིག་ཆ་འདི་དེའི་སྐབས་དེ་ག་ལ་གང་འཚམ་འབྱོར་རེད། འདི་གས་ཅིག་གནང་བྱེད་དུས་ཙམ་དེ་འདྲས་བྱས་ནས་ཅིག་འགྲེལ་བཤད་རྒྱག་ཡ་དང་གཉིས་དེ། ཕྱི་རྒྱལ་འདི་གས་ལ་ཁོང་ཚོས་མང་པོ་ཅིག་གིས་བོད་ཀྱི་གནས་ཚུལ་ཤེས་ཀྱི་མེད། ད་ཡིན་ན་ཡང་ང་ཚོ་ད་དེའི་སྐབས་དེ་ཡུ་རོབ་ནང་ལ་ཁྱད་པར་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ངའི་ལུང་པ་དང་ངའི་མི་གསུང་བའི་ཕྱག་དེབ་དེ་ཐོན་ཚར་ཡོད་རེད། དེ་ནས་ཡང་ད་ལྟ་དེའི་སྔོན་ལ་ད་ལྟ་བོད་ལ་ལོ་བདུན་ཅན་ཟེར་ད་ལྟ་ག་རེ་ཟེར་རེད། ཁོ་རང་འཇར་མན་ཁོ་རང་གི་དེབ་དེ་དུ་ཐོན་ཏེ་མང་པོ་ཅིག་གིས་ཡང་དེབ་དེ་ཀློག་ཡོད་རྒྱུ་འདུག་ག་ལ་གང་འཚམ་བལྟས་ས་གནས་ཚུལ་ཤེས་མཁན་སོང་ཙང་སྤྱིར་བཏང་ག་རེ་ཟེར་རེད། བོད་པའི་ཐོག་ལ་འདིའི་སྐབས་དེ་ཅིག་ལས་འགུལ་སྤེལ་བ་ལོ་ཅིག་ཡིན་ནའི་ད་ང་ཚོས་ཀྱི་བོད་ནང་གི་གནས་སྟངས་ག་འདྲ་ཡོད་གནས་ཚུལ་དེ་ད་ལྟ་ནང་བཞིན་དྲ་རྒྱ་དང་དེ་འདྲ་ཙམ་ཡོད་མ་རེད། འདིའི་སྐབས་དེ་མེད་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཨ་ལགས། དེའི་སྐབས་དེ་ལ་རྒྱ་མི་གི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཡ་དང་དེ་འདྲའི་ལ་ཡ་བོད་མི་ཉུང་ཉུང་ཅིག་གི་གདོང་ལེན་བྱེད་དགོས་ཡ་ཆགས་བསྡད་ཡ་དང་དེ་འདྲའི་གི་སྐབས་དེ་ལ་དཀའ་ལས་ག་འདྲ་འཕྲད་སོང་། དེའི་སྐབས་དེ་རྒྱ་ནག་གཞུང་གིས་ཤུགས་ཆེན་པོ་ཅིག་གསལ་བསྒྲགས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་ནང་ལ་སྐྱིད་པོ་ཡོད་པ་དང་དགའ་པོ་ཡོད་པ་དང་ག་རེ་ཟེར་ཡག་པོ་ཡོད་ཟེར་ཡ་གི་གསལ་བསྒྲགས་བྱེད་ཡ་དེ་ཁོང་ཚོས་ཀྱི་དེ་དུས་ཕྱི་རྒྱལ་གསར་འགོད་པ་ཁ་ཤས་བོད་ལ་དམིགས་བསལ་གྱི་སྐུ་མགྲོན་བྱས་ནས་སྐད་བཏང་ནས་ཨ་ནི་ཁོང་ཚོའི་ཀླད་པའི་ནང་བླུགས་ནས་ཁོང་ཚོ་ལ་བྲིས་བཅུག་ནས་ཨ་ནི་ཁོང་ཚོ་ས་གནས་ཀྱི་ཡིན་དུས་ཁོ་རང་ཚོ་བྲིས་ཡོང་དུས་མི་མང་གིས་ག་ལ་གང་འཚམ་ཡིད་ཆེས་བྱེད་དགོས་ཡ་དང་ད་དེ་ཚོ་ལ་ཡང་གདོང་ལེན་བྱེད་ཡ་དང་ལན་རྒྱབ་ཡ་དང་དེ་འདྲས་ག་ལ་གང་འཚམ་ད་ག་རེ་ཟེར་རེད། དཀའ་ངལ་ལ་མ་འཛེམས་པ་ང་ཚོས་ག་རེ་བྱེད་ཐུབ་ཐུབ་དེའི་སྐབས་དེ་བྱས་པ་ཡིན་ནའི་དཀའ་ངལ་ཅིག་ག་རེ་ཁོང་ཚོས་དེ་དུས་ག་རེ་ཟེར་གོ་རེད། རྒྱ་མི་གཞུང་ཚབ་པས་དེ་དུས་ང་ལ་ལབ་མྱོང་། ཁྱེད་རང་བོད་ལ་དེ་ལོ་མང་པོ་ཕྱིན་པ་རེད། ཕྱིན་ཁོ་རང་ཡོད་མ་རེད། ཁྱེད་རང་ག་འདྲས་ཤེས་དགོས་ཡོད་པས་ལབ་དུས་ང་ཚོ་གནས་ཚུལ་དེ་དུས་ད་བཤད་དུས་ཁག་པོ་ཞིག་འདུག་ཨ། དེ་འདྲའི་གནས་ཚུལ་དེ་འདྲའི་ག་ལ་གང་འཚམ་ཅིག་ཆགས་ཡོད་རེད་བ། ཡིན་ནའི་དེའི་སྐབས་དེ་རྒྱ་ནག་གཞུང་གིས་མང་པོ་ཅིག་ག་རེ་ཟེར་རེད། ཕྱི་རྒྱལ་སྐུ་མགྲོན་སྐད་བཏང་ཁོང་ཚོ་ལ་ཕ་གི་གི་གནས་ཚུལ་བདེན་པ་མིན་པ་དེ་བྲིས་བཅུག་དེ་འདྲས་ག་ལ་གང་འཚམ་བྱུང་བ་རེད། འདི་ནང་བཞིན་གྱི་ད་ལྟ་ངས་ཞུས་སོང་། ལྷ་སའི་འཁྲབ་སྟོན་ཟློས་གར་ཚོགས་པ་འདུག་སེ་ཡོང་བྱས་ཏེ་ཁོ་རང་ཚོ་གསལ་བསྒྲགས་བྱེད་ཡ་ལ་དེ་དུས་འདུག་སེ་བཏང་བ་རེད་ལགས། སོ། ཨ་ནི་ཆུང་མདོག་ལགས་ད་ཕྱི་ལོ་1989་ལོ་ལ་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཨ་ནི་འབུལ་བཞེས་གནང་ཡ་གི་ལོ་དེ་ཆགས་བསྡད་ཡོད་རེད། ལོ་དེ་ལ་ཨ་ནི་ཆུང་མདོག་ལགས་ཕལ་ཆེར་ནོར་ཝེ་ན་ཡོད་ཀྱི་རེད། ཨ་ནི་དེ་དུས་ནོར་ཝེ་ལ་ཡོད་ན་ཨ་ནི་དེའི་སྐབས་དེ་ལ་ཅིག་མཛད་རིམ་དང་དེ་འདྲའི་ག་འདྲའི་འདྲ་བོ་ཆགས་སོང་། ཨ་ནི་ད་ལྟ་དྲན། དེ་འདྲ་རེད། སྐུ་མདུན་དེ་1988་ལ་ཆིབས་བསྒྱུར་ཅིག་གནང་བ་རེད། འདི་ང་ཚོ་དེ་དུས་ང་རང་ཚོ་བོད་པའི་ཚོགས་པ་དང་ཕྱི་རྒྱལ་ཚོགས་པ་མཉམ་དུ་བྱས་ནས་འདུག་སེ་གདན་འདྲེན་ཞུས་ནས་སྐུ་མདུན་ཆིབས་བསྒྱུར་གནང་བ་རེད། འདིའི་སྐབས་དེ་ཨ་ནི་གསར་འགོད་དང་དེ་འདྲ་གསལ་བསྒྲགས་གསལ་སྒྲོག་ཤུགས་ཆེན་པོ་དེ་འདྲའི་ག་ལ་གང་འཚམ་བྱུང་། འདི་སྤྱིར་བཏང་ནས་ལོ་མང་པོ་ཅིག་སྔོན་ལ་ནོ་བེལ་ཞི་བདེའི་ཚོགས་ཆུང་ལ་སྐུ་མདུན་གྱི་མཚན་དེ་ཡར་མང་པོ་ཅིག་སླེབས་བསྡད་ཡོད་རེད། མང་པོས་ཕུལ་ནས། རེད་དེ། ཡིན་ནའི་དེའི་སྐབས་དེ་ཁོང་ཚོ་ཡང་རྒྱ་མི་དེ་ཤུགས་ཆེན་པོ་རེད། དེའི་སྐབས་ལ་ཤུགས་ཆེན་པོ་དེ་བྱེད་དུས་ཁོ་རང་ཚོ་ད་ང་ཚོའི་གནས་ཚུལ་དེ་གསལ་པོ་ཞིག་ཡག་པོ་ཧ་མ་གོ་བྱེད་དུས་སྐུ་མདུན་འདུག་ཕུལ་ཐུབ་ཡོད་མ་རེད། ཕྱིར་ལོ་མང་པོ་ཅིག་སྐུ་མདུན་མཚན་ད་ལྟ་ནོ་བེལ་ཚོགས་ཆུང་གི་གཟེངས་རྟགས་ཚོགས་ཆུང་གི་ཚོགས་ཆུང་ནང་ལ་ཚོགས་མི་ནང་ལ་མཚན་ཐོ་ཕུལ་མཁན་དེ་གས་ནང་གཅིག་སྐུ་མདུན་དཔེ་མཐོ་པོ་ཡར་མཐོ་ནང་ལ་སླེབས་བསྡད་ཡོད་རེད། ཡིན་ནའི་ཕུལ་ཐུབ་ཡོད་མ་རེད། ཨ་ནི་88་ལ་དེ་ཆིབས་བསྒྱུར་གནང་། དེ་ནས་89་ལ་ཨ་ནི་89་ལ་བོད་ནང་ལ་ད་ག་རེ་ཟེར་རེད། ངོ་རྒོལ་གྱི་འདི་བྱས། ཨ་ནི་དེ་ནས་ད་ལྟ་རྒྱ་ནག་ནང་ལ་སློབ་གྲྭ་བཙུགས་ཀྱི་ངོ་རྒོལ་བྱས་པ་དང་འདི་འདྲས་བྱས་མང་པོ་ཅིག་གནས་ཚུལ་འདི་འདྲས་ཆགས་ཡོད་དུས་ཨ་ནི་ཁོང་ཚོ་དེ་གོ་སྐབས་དེ་ཟིན་ནས་ཨ་ནི་དེ་ནས་སྐུ་མདུན་ལ་དེའི་སྐབས་དེ་ཨ་ནི་ད་89་ལ་སྐུ་མདུན་ལ་ད་ལྟ་གཟེངས་རྟགས་དེ་ཕུལ་ན་ཁོང་ཚོས་དེའི་སྔོན་ནས་སྐུ་མདུན་ལ་ཕུལ་ཡག་འདོད་པ་ད་ཡོད་རེད། ཡིན་ནའི་ད་དེ་དུས་རྒྱ་མིའི་གི་གནོན་ཤུགས་དང་དེ་འདྲས་མང་པོ་ཅིག་ལ་ཁོང་ཚོ་གཏད་དགོས་ཀྱི་ཡོད་དུས་དཀའ་ངལ་འཕྲད་ཡིན་པ་དང་། ཡིན་ནའི་89་ལ་སྐུ་མདུན་ཆིབས་བསྒྱུར་ཕུལ་དུས་ཨ་ནི་ང་ཚོ། ང་དེ་ནོར་ཝེ་ལ་ཡོད། དེའི་སྐབས་དེ་ཨ་ནི་ནོར་ཝེ་དེ་ནས་ད་དེ་གཞུང་གི་ཐོག་ནས་དེ་ཕར་ཚུར་གནང་ཡ་དེ་དོན་གཅོད་ཨིང་ལན་དོན་གཅོད་ནས་གནང་དགོས་སྐོར། དེ་དུས་དོན་གཅོད་ཨིང་ལན་ལ་ཕེབས་ཚར་ཚེ་གསར་པ་རེད། སྐལ་བཟང་སྟག་ལྷ་གསར་པ་བྱས་བྱས་དུས་ཁོ་རང་དེ་ཚུར་བསྒྱུར་ན་ང་ཚོ་ད་དེ་བ་བསྡད་ཡོད་ཅེས་ད་དེ་ལོ་རྒྱུས་རེད། དེ་གནས་སྟངས་ཚོ་ཤེས་ཀྱི་ཡོད་དུས་ཨ་ནི་གཞུང་གིས་ད་ང་སྐལ་བཟང་ལགས་ཕྱག་རོགས་བྱས་འདི་ཚོ་དེ་དུས་ནོ་བེལ་ ཞི་བདེ་གི་ཚོགས་ཆུང་དང་ང་རང་ཚོ་བོད་གཞུང་གི་མཉམ་དུ་ལ་མགྲིན་ཚབ་བྱེད་ཡག་འདུག་ཟེར་བསྐོས་གནང་སོང་། དེ་དུས་ངས་ཟླ་བ་3་སྨན་ཁང་ནང་ལས་ཀ་བྱེད་དགོས་རེད། སྨན་ཁང་ནས་དགོངས་པ་ཞུས། ཕོགས་མེད་པའི་ཐོག་ནས་དགོངས་པ་ཞུས་ནས། ཨ་ནི་དེ་དུས་ད་དེ་གྲ་སྒྲིག་ཞུ་དགོས། ད་དེ་དཔེ་མི་སྲིད་སྐལ་པ་བཟང་པོ་དང་ང་རང་ཚོ་ཅིག་ལོ་རྒྱུས་ཐོག་ནས་གལ་ཆེན་པོ་བྱེད་དགོས་ཡོད་དུས། འདུག་སེ་ང་ཟླ་བ་3་དགོངས་པ་ཞུས་ནས་དེ་གྲ་སྒྲིག་བྱས། ད་ང་རང་ཚོ་བོད་པའི་ཐོག་ནས་གྲ་སྒྲིག་ཞུ་དགོས་སྐོར་འདི་ནང་བཞིན་ད་ལྟ་ནོ་བེལ་ཞི་བདེའི་ཚོགས་ཆུང་མཉམ་དུ་ཁོང་ཚོ་མཉམ་དུ་ག་ལ་ག་འདྲ་མཛད་སྒོ་དེ་གྲ་སྒྲིག་ཞུ་དགོས་ཀྱི་འདུག་བྱས་ནས། ཨ་ནི་ངས་དོན་གཅོད་ཕྱག་རོགས་ཞུ་བྱས་ནས་ངས་ས་གནས་ལ་འདུག་བྱས་ཡིན་ལགས། ཆུང་བདག་ལགས་སྔོན་མ་ནོར་ཝེ་གི་ནས་ད་ལོ་ངོ་20་ལྷག་ལ་ཨ་ནི་སྨན་ཁང་ཆེན་པོ་གཅིག་ནས་སྨན་གཡོག་མ་གི་ཆེད་ལས་ཀྱི་ལས་ཀ་གནང་བཞག་འདུག་ཨ་ནི་དེའི་རྗེས་ནས་ཨ་ནི་ཅིག་ཆུ་ཚོད་ཆ་ཚང་བ་དེ་ཨ་ནི་བོད་དོན་འཐབ་རྩོད་དང་འདི་འདྲའི་གི་སྒང་ལ་ཨ་ནི་ལས་འགུལ་སྤེལ་ཡ་དང་འདི་འདྲའི་གི་སྒང་ལ་བཏང་བཞག་འདུག་ད་སྤྱིར་བཏང་བུད་མེད་ཅིག་ཡིན་པའི་ཆ་ནས་ཆང་ས་རྒྱག་དགོས་ཀྱི་ཡོད་རེད། ཕྲུ་གུ་གཉོར་དགོས་ཀྱི་ཡོད་རེད། དེ་འདྲའི་གི་སྐབས་དེ་ལ་ཨ་ནི་ཚང་མ་བློས་གཏོང་བྱས་བྱས་ཨ་ནི་ཆུ་ཚོད་ཆ་ཚང་བ་དེ་བོད་དོན་གི་ལས་འགུལ་སྒང་ལ་བཏང་དགོས་ཡ་དེ་ཡ་རྒྱུ་མཚན་འདྲ་བོ་ལབ་ན་འདྲ་ཅིག་ག་འདྲ་འདྲ་བོ་ཅིག་ལ་ཐུག་ཡིན་ན། ད་འདི་ད་རེད། ད་ལྟ་ང་སྨན་ཁང་ནང་ལ་སྨན་ཁང་ཆེན་པོ་ནོར་ཝེ་སྨན་ཁང་ཆེན་པོའི་ནང་ལ་ད་ཅིག་གི་དམིགས་བསལ་གྱི་སྡེ་ཚན་འབྱོར་འདི་ནང་ད་ཆེད་ལས་པ་བཟོ་རོགས་བྱས་ནས། སྤྱིར་བཏང་ངས་དེ་སྨན་ཁང་གི་སློབ་སྦྱོང་བྱས་ཡོད་རེད། ནར་སི་སློབ་སྦྱོང་རེད། ཡིན་ན་འདིའི་སྒང་ལ་དམིགས་བསལ་གྱི་སློབ་སྦྱོང་དེ་འདྲ་བྱས་བྱས་ནས་ལས་ཀ་བྱས་བསྡད་ཡོད་རེད། ད་འདི་ནས་ཚོ་ཨ་ནི་འདི་བྱས་ཚར་བའི་གཞུག་གུ་95་ལ་ཨ་ནི་ད་ལྟ་ང་དེ་རྒྱལ་བ་རིན་པོ་ཆེ་ནས་དོན་གཅོད་སུད་སི་དོན་གཅོད་བསྐོ་བཞག་གནང་བ་རེད། ཨ་ནི་96་ནས་ཕ་ག་ཞབས་ཕྱི་ཞུས། སྨན་ཁང་ནས་རྩ་དགོངས་པ་ཞུས་ནས། ཨ་ནི་96་ནས་2001་བར་དུ་འདུག་སེ་ཇི་ནི་སུད་སི་དོན་གཅོད་ནང་ལ་འདུག་སེ་ཞབས་ཞུས་ནས། ཨ་ནི་འདི་ནས་ཚུར་ཡོང་ནས་ངས་དེ་ག་ལ་ག་ཏོག་ཙམ་ཏོག་ཙམ་སྨན་ཁང་ལས་ཀ་དེ་སྤྱིར་བཏང་བྱེད་ཀྱི་མེད། ཡིན་ནའི་ད་དེ་དུས་གལ་ཆེ་ག་རེ་མཐོང་གི་འདུག་ཟེར་ན། ད་བོད་དོན་ཐོག་ལ་ང་ཚོ་དེ་ཚོགས་པ་བཅས་བཙུགས་པ་རེད། བོད་དོན་ཚོགས་པ་བྱས་ནས་བཙུགས་པ་རེད། དེ་89་ལོ་ལ་ང་ཚོས་བཙུགས་པ་རེད། ཨ་ནི་དེའི་ཚོགས་པ་དེ་ད་ག་ལ་ག་ཚོད་ཡག་པོ་རེད་ཆགས་བསྡད་ཡོད་དུས། ད་ཅིག་རོགས་པ་བྱེད་ཐུབ་ན་བསམ་ནས། ཨ་ནི་འདུག་སེ་ངས་ག་ལ་ཚོགས་པའི་ནང་ལ་དང་པོ་དེ་དང་བླངས་བྱས་འདུག་བྱས། ད་ད་ལྟ་ང་ཚོ་ག་ལ་ག་ཏོག་ཙམ་ཁོང་ཚོས་ང་ཕོགས་སྤྲད་བྱས་འདུག་སེ་ངས་འདུག་སེ་ལས་ཀ་བྱས་ནས་བསྡད་བསྡད་ཡོད་ཚོགས་པའི་ནང་ལ། སྤྱིར་བཏང་དེ་བྱེད་དགོས་ཡ་དེ་ག་རེ། ད་ང་ཚོ་ཚང་མའི་གི་ལས་འགན་ཅིག་བྱེད་དགོས་རེད། བོད་པ་ཡིན་པའི་ཐོག་ནས་ཕྱི་ལོགས་ལ་བསྡད་ཡོད་དུས་ང་ཚོས་ད་བོད་ནང་ལ་ད་ད་ལྟ་བལྟས་པ་ལ་ཡིན་ན་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་དེ་ཡིན་དུས་ང་ཚོ་ད་ང་ཚོ་ལ་ད་རང་དབང་ཡོད་རེད། སྡིངས་ཆ་ཡོད་རེད། སྐད་ཆ་བཤད་ས། དེ་ཡིན་དུས་ད་ང་ཆོས་ད་དེ་འདྲ་མ་གཞི་ཞེ་དྲག་ཤེས་ཀྱི་མེད། ཡིན་ན་ངས་འདི་ཞབས་ཕྱི་ཞུས་པ་དེ་གས་ང་རང་ཆོས་ཡིན་ཆོས་ཡིན་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཆུང་བདག་ལགས་ད་གཅིག་དེ། ད་ཆུང་བདག་ལགས་ཡིན་ན་སྤྱི་ལོ་1969་དང་70་དོན་གྲངས་ཀྱི་སྐབས་དེ་ལ་ད། སྤྱིའི་ཆ་ནས་ཨ་ནི་ནུབ་ཕྱོགས་ལ་བོད་མི་ཨ་ནི་ཐོག་མ་གི་ཡོང་མཁན་ཉུང་ཉུང་ཅིག་ཆགས་ཡོད་པའི་གྲས་ཀྱི། ད་ཡུ་རོབ་ཀྱི་ཕྱོགས་བོད་མི་ཐོག་མ་གི་གྲས་དང་། དམིགས་བསལ་གྱི་ད་དེའི་སྐབས་ལ་ཐོག་མ་དེ་ལ་བོད་ཟེར་ཡ་དེ་ངོ་སྤྲོད་བྱས་པ་ནས་འགོ་བརྩམས་བྱས། ད་ད་ལྟའི་བར་དུ་ལོ་འདི་འདྲའི་མང་པོ་ཅིག་གི་རིང་ལ་ཨ་ནི་བོད་དོན་འཐབ་རྩོད་ཀྱི་སྒང་ལ་ཕྱག་ལས་གནང་བཞིན་པ་ཡིན་མ་ཟད། ཨ་ནི་ད་ལྟ་ཡིན་ན་བོད་མི་མང་སྤྱི་འཐུས་ཀྱི་ད་ལས་འགན་དེ་ད་ལྟ་མུ་མཐུད་ནས་ཨ་ནི་འགན་དེ་འཁྱེར་བསྡད་པ་རེད། ཨ་ནི་ཆུང་བདག་ལགས་ད་ད་ལྟ་བོད་ནང་གི་ཛ་དྲག་དེ་གནས་སྟངས་དེ་ཉིན་རེ་ལས་ཉིན་རེ་ལས་ཨ་ནི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་མ་ཟད། ཉི་མ་རེ་རེ་ལ་ད་རང་ལུས་མེར་སྲེག་བཏང་ཡག་གི་གནས་ཚུལ་འདི་འདྲའི་བྱུང་གི་ཡོད་རེད། ད་དུས་ཚོད་འདི་འདྲའི་ཅིག་ལ་ཨ་ནི་ཆུང་བདག་ལགས་ག་འདྲའི་འདྲ་བོ་དགོངས་ཀྱི་ཡོད་ན། ད་ཕྱི་ལོགས་ན་ཡོད་རྒྱུ་བོད་མི་དེ་ཚོ་གི་ག་རེ་བྱ་དགོས་ཡོད་རེད་དགོངས་ཀྱི་ཡོད་ན། ད་ངས་གལ་ཆེ་ཤོས་དེ་ང་ཚོ་ཚང་མས་གི་རྡོག་རྩ་གཅིག་གནང་ཡ་དེ་གལ་ཆེན་པོ་རེད་བསམ། ང་རང་ཚོ་གི་གནས་ཚུལ་ཆུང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 ་ལ་མ་བལྟས་གནས་ཚུལ་རྒྱ་ཆེ། དམིགས་ཡུལ་དེ་བོད་ནང་གི་གནས་སྟངས་དེ། ང་ཚོའི་གི་དམིགས་ཡུལ་དེ་བོད་ནང་གི་གནས་སྟངས་དེ་སེལ་ཡ་རེད་མ་གཏོགས། ང་ཚོ་དེ་སྐྱབས་བཅོལ་བསྡད་ཡ་དང་ང་ཚོ་དེ་ཡག་པོ་ཆགས་ཡ་གི་དེ་རེད་བསམ་གི་མི་འདུག་དམིགས་ཡུལ་དང་པོ་དེ་བོད་ནང་གི་དཀའ་ངལ་དེ་སེལ་ཐུབ་ཡ་ལ་ང་ཚོ་འདི་དགོངས་པ་བཞེས་དགོས་ཀྱི་འདུག་དེ་དགོངས་པ་བཞེས་ནས་ང་ཚོས་ཕྱག་ལས་གནང་བ་ལོ་ཅིག་ཡིན་ན། ད་ལྟ་བོད་ནང་ཡོད་པ་འདི་གའི་ཚོ་ཅིག་སྲོག་བློས་བཏང་ནས་འདི་གའི་ཚོ་དཀའ་ངལ་འདི་འདྲའི་བར་ལ་ཡོད་དུས། དེ་བྱེད་དུས་ང་ཚོ་འདི་འདྲ་མ་ལབ་ནས་ལས་རྒྱུ་འབྲས། བོད་པ་ཟེར་མཁན་ནི་ལས་རྒྱུ་འབྲས་བརྩི་དགོས་པ། ལས་རྒྱུ་འབྲས་འགྲིག་གི་མ་རེད་བསམ་པ། གཉིས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་བཅོལ་ནང་ཡོད་རྒྱུ་དེ་གའི་ཧྲ་ཐག་ཐག་ཆགས་ཡོད་རེད། ཡག་པོ་ཆགས་ཡོད་རེད། དེ་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་ཞལ་ནས་མང་པོས་གསུང་གི་ཡོད་རེད། དེ་ཡིན་ན་བཀའ་གནང་བ་དེ་ལག་ལེན་འཛམ་ཐང་བཏང་གནང་གི་མི་འདུག་བསམ་གི། ད་ང་རའི་འདུག་ལྟ་དུས་རེད་པ། དེ་ཡིན་དུས་ཁོང་ཚང་མས་ཀྱི་བཀའ་གནང་བ་དེ་གཞི་བཟུང་ཕྱག་ལས་གནང་བ་ལོ་ཅིག་ཡིན་ན་ཨ་ནི་ང་ཚོ་ཡག་པོ་ཡོང་གི་རེད། ད་གལ་ཆེ་ཤོས་དེ་ང་རང་ཚོ་གི་ད་ཕྱི་རྒྱལ་ནང་ལ་ད་མི་རབས་གསུམ་པ་ཡོད། གཉིས་པ་ཡོད་རེད། གསུམ་པ་ཡོད་རེད། གཞོན་སྐྱེས་མང་པོ་ཡོད་རེད། དེ་ཚོ་གཅིག་སོ་སོའི་གི་ག་རེ་ཟེར་དགོས་རེད། སྐད་ཡིག་དང་རིག་གཞུང་དང་འདི་གས་མ་བརྗེད། བོད་པ་ཡིན་ཟེར་ཡ་དེ་མ་བརྗེད་ཡ་དེ། མི་རིགས་ཀྱི་དེ་མ་བརྗེད་ཡ་དེ་དཔེ་གལ་ཆེན་པོ་རེད། འདི་གི་ཨ་ནི་མུ་མཐུད་ནས་ད་རྒྱལ་ཁབ་རྩོད་ལེན་བྱེད་ཡ་དང་རྒྱལ་ཁབ་ཐོག་ལ་འཐབ་རྩོད་བྱེད་ཡ་དེ་མུ་མཐུད་ནས་གནས་དགོས་པ། ད་ང་ཚོ་མི་རབས་དང་པོ་དེ་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་མི་རབས་གཉིས་པ་དང་གསུམ་པས་འགན་འཁྱེར་དུས་འདི་གས་ལ་ནང་ཁ་ཡག་པོ་བསྟན་མ་གནང་ན་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཆུང་བདག་ལགས་ད་སྤྱིའི་ཆ་ནས་ཅིག་ཕྱི་ལོགས་ནས་འཚར་ལོངས་བྱུང་རྒྱུ་གི་བོད་མི་སྤྱི་དང་དམིགས་བསལ་གྱི་བོད་པ་གི་ན་གཞོན་བུད་མེད་དེ་ཚོ་ལ་ཨ་ནི་ཡ་མཐའ་མ་དེ་ལ་གསུང་ཡ་གང་ཡོད་ན། ད་ངས་སྤྱིར་བཏང་ད་ག་ད་དུས་རྒྱུན་རྟག་པར་གཞོན་སྐྱེས་ཚོ་ལ་གཞོན་ནུ་ཚོ་ལ་ཞུ་གི་ཡོད། སོ་སོའི་སྐད་ཡིག་དང་རིག་གཞུང་དང་སོ་སོ་བོད་པ་ཡིན་ཟེར་ཡ་དང་ཨ་ནི་གོམས་གཤིས་ཡག་པོ་གནང་ཡ་དང་ཡ་རབས་སྤྱོད་བཟང་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་ནང་ལ་ད་ལྟ་བར་དུ་ང་ཚོ་ཕྱི་རྒྱལ་ནང་ཡོད་པ་དེ་གས་ཀྱི་བོད་པ་ཚོ་ཡག་པོ་འདུག་མ་གཏོགས་སྡུག་ཅག་འདུག་ཟེར་མཁན་ཞེ་དྲག་ཡོད་མ་རེད། ད་འདི་ཚང་མས་ཀྱི་མུ་མཐུད་ནས་གནང་དགོས་ཀྱི་འདུག་སྤྱིར་བཏང་ངས་ཀྱི་ད་ཡུ་རོབ་ནང་ལ་འཚར་ལོངས་བྱས་པ་དང་འཁྲུངས་པ་ཨ་བ་དེ་ཚོ་མང་པོ་ཅིག་ཁ་ཤས་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། ཁོང་ཚོ་དཔེ་སེམས་ཤུགས་ཆེན་པོ་དང་ཁོང་ཚོ་དངོས་གནས་བོད་པའི་རྩ་དོན་ཐོག་ལ་དོ་སྣང་བྱས་ལས་འགུལ་མང་པོ་སྤེལ་ཡོང་དུས་ཡང་སོ་སོ་ཡིན་ནའི་ལས་ཀ་དེ་བྱས་པ་དེ་ལས་ཡང་ཁོང་ཚོའི་དེ་ལྟ་དུས་ཡང་སེམས་ཤུགས་འཕར་ངེས་བཟོ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་དེ་མུ་མཐུད་ནས་གཞོན་ནུ་ཚོ་གནང་དགོས་རེད་བསམ་གྱི་འདུག་དེ་རིང་ང་ཚོ་དང་མཉམ་དུ་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་ཕེབས་ཏེ་བཀའ་མོལ་ཞུས་ས་ནི་ཡུ་རོབ་བོད་མི་མང་སྤྱི་འཐུས་ཆུང་བདག་ལགས་ཡིན། ཆུང་བདག་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ལས་རིམ་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། ད་བདེ་མོ་བྱོས།